དེ། ཁྱེད་རང་གོ་ར་སོན། ཁྲི་10་ཐམ་ཙ་ག་ང་ཁྱེད་མ་ར་ཚོང་ཁ་འགྲོ་ག་ཁྲི་10་ཤན་སྒོར་10་ཐམ་པའི་མེད། མར་ནས་ཁྱེད་རང་དངུལ་ཏག་ཏག་ཅིག་ཁྱེད་ཅག་སྐྱག་ཅིག་གོ་བསམ་འཇུག་གོ། ཨ་ཙི་ཨམ་དེ། ཡན་ཆད་ཁོ་ཚོའི་ནང་ནས་ང་གཉིས་ཆང་རྒྱག་ཉན་ང་ལ་ཁང་པ་ཅིག་སྟོན་ཡ་ཡོད་ཅིག་ཤིང་ཡན་ཆད་ངའི་མནའ་མ་གཏོང་ཡ་མེད་ཟེར་ཅིག་དེ་ང་བྱས་ཙང་ཁང་པ་ཅིག་ཉོ་གོ་བསམ་འཇུག་ཨ་ལས་དུས་ཨིན་མོ་ནོ། ད་ཆེན་ཁོ་ཉོར་ཚ་ན་ཅེ་བང་ལྟོས་ཞུ་བ་ཨ་མེ་དེ། ད་དངུལ་ཁང་བཅོམ་ག་ཕྱིན་པའི་མོ་ཆུ། ལྟོས་ཞུ་བ་ད་ཁུ་ཐུ་ཅི་འོང་། ཨ་ཅེ་ཐབས་ཤེས་ར་མེད་རེད་ཨ་ན། འབྲུག་གྲགས། ཁྱེད་རང་སེམས་ཁྲལ་ཚ་ཐོག་ག་ལ། ན་མི་དུ་ཨ་ཅག་ཁྱོད་ཀུང་སི་ཆེན་པོའི་ནང་ཞང་པང་ཅི་ཉན་མ་ག་ཁྱི་ཁ་ཤས་སུ་རོ་སིན་དེ་ཨ་ཅག་ཐབས་ཤེས་དུང་གིན་ཁྱེད་རང་སེམས་ཁྲལ་རྒྱག་གི་འགྲོ་གོ། ཨིན་ཅེ་ཀུ། ཨ་མའི་ནོར་བུ་རང་ནུ་ནོར་བུ་དེ་ཀུན་འབྱུང་། སྤོམ་ནི་ངར་ཡོད་པའི་ཡང་གོ་མི་ཤེས་པ་ཤ་ཡོན་ཕ་ར་བུན་ཨ། ད་ཅེ་ན་འོ་མ་ཁང་ཉོ་དེ་སྤོམ་ཁྱེད་རང་ལོས་རྒྱལ་ཤོག་འདུག་ཨ་མེ་དེ། ཡོ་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 ཨམ་ཁྱ་སེམས་ཁྲལ་ཁོ་ར་མེད་ཅི། ཨམ་ཁྱ་ཤ་ངས་ཕིང་དོད་བཙོ་རྒྱོ་ཅིག་འདོན་བྱུང་མེད། དཔལ་འབྱོར་ལ་ཐོབ་སྟེགས་ཅིག་ངས་དཔལ་འབྱོར་ཁྱེད་ཤོག་ཁྲི་17་ཅིག་དང་ནང་ད་ཁོ་ར་མེད། ཡོ་ཡོ་ཡོ་འགྲིག་ག་འགྲིག་ག་ཨ་མེ་དེ། ཨ་ན་ཨ་མེ་ཁྱ་ཉེར་ལྟོ་ཤིན་པུ་སོ་ག་ཆུང་ཁྱ་ཉེར་ལོ་དང་དུ་ཤུ་བ། ཨ་མ་སྤོམ་ནི་ལི་ཡ་ཅིག་ཡོ་ཡོ་ཨ་མ་ལྟོ་དྲ་རྒྱབ་ཤི་ར་སོ་ག་མ་ནེ། ཁྱེད་སེམས་ཁྲལ་མེད་ཅི། ཨ་ཅག་ཁྱ་ཁྲི་15་ཟིག་ཡོད་ཅིག་འགའ། ཡ་ཆོ་ཨ་ཅག་འགའ། ཡ་ཆོ་ང་རེ་མི་འཇིབ་ཅིག་གོ། ཀི་ཀི་ཡ་སི་ཤ་འབྲུག་གྲགས། ང་ཁྱེད་རང་ཨ་ཅག་ཀྲུང་ཀྲུང་གོ། ཨ་ཁྱེད་རང་དཀའ་ངལ་འཕྲད་གོ་འདུག་ངའི་རོགས་མེད་ཅི་ཨ་སུའི་རོགས་ཅིག་གོ། ཅི་ཅི་ཅི་ཨེ་ང་ནི། ཡ་ཡ་ཨ་ཅག་Aren't you tired of hoping good young candidates see your job? ཨ་ཙི། དཔལ་འབྱོར་ལོག་ཡོང་པས། ཨ་ཙི། འབྲུག་གྲགས་ཡོང་པས། ཅི་ཅི། གཅིག་ཡོང་རེད། ཀ་ལེ་ཁ་ཅག་ཨ། དེ་བས་ནོར་ཁྱི་སྟོད་ལེ་ཉེས་སྐྱོ་ཤི། ཨོ་ཡ་ཆོ། ཡ། ཨེ་ལེ་ཁྱ་ཉེས་སྐྱོ་ཉེ་ཅག་ཅི་ལོ། ཀི་སི་གི་དཔལ་འབྱོར། དེ་ཁྱ་དོན་དག་ཅིག་བཤད་ཡོད། ཨེ་ལེ་ཁྱ་ཀུ་ཙི་ཏི་ཉེ་ཤ། ཤོད་ད་ཤོད་ད། དོན་དག་གང་པ་གི་ཤོད་ད། དེ། འོ་མ་དགའ་རོགས་ནང་ནས་ཁོ་གཉིས་ཆང་ས་རྒྱག་ལེ་ལེ། འོ་མ་གང་ཞིག་ཉོས་ཤིག་ཟེར་ག་དེ་ཨེ་ལེ་དངུལ་སྒོར་རྩ་ཞིག་ཆད་ནས་ཅི་ཙང་། ང་གཉིས་ཀྱི་རྒྱབ་སྐྱོར་བྱེད་ཐུབ་ར་སོ་སོ་སྐད་ཆ་དྲི་བོ་བསམ་བྱུང་། ཨ་ཙི་གཡུ་སྒྲོན་གྱི་ཞིབ་སི་དེ་ང་ལ་སྐད་ཆ་དྲི་བ་ནུ་གི་ཨ་ནི། སོ་སོའི་འོ་མ་ཡིན་ངའི་འོ་མ་དང་ཁྱད་གང་ཡོད་དགོས། ང་ཚོའི་རོགས་མ་བྱས་སུས་བྱེད་རྒྱག་གི་ཡ་ཤོད་ད་ཅོ་ཅོ་ཤོད་ད་དངུལ་ག་ཚད་ཆད་སེ། ད་ཅོ་ཅོ། དུ་བ་ཕར་ཡས་ཚུར་ཡས་ད། འདི་ཁྲི་10་ཙམ་ཞིག་ཆད་སོང་། ཁྲི་10་ཨེ། ཡོང་རྒྱ་ཡོང་རྒྱ་སྣང་དག་མི་ཡོང་སྣང་དག་མི་ཡོང་ལོ་དེབ་ཅིག་ལོ་དེབ་ཅིག་སྣང་དག་མི་ཡོང་། ཨ་ཙི་ད། ཡ་ཆུ་ཡ་ཆུ་ལ་ངོ་ངོ་ཡ་ཆུ་ངོ་ཀོ་འབྲུག་གྲགས་ཅི་ཨ་ན་ཅོ་ཅོ་ཡ་སེ་མེད་པས། ཨ་ལེ་ཨོ་ཨོ་ཡ་ཆུ་ཡ་ཆུ་ཅོ་ངོ་ཡ་ཆུ་ང་རེ་མ་འཇིགས་ཅི་ཞིག་ཡོད། གན་མེད་ཨོ་ང་ཚང་མི་ཚང་གཅིག་མ་འབའ་གི་དེ་འདྲས་འཛེམ་བྱེད་པ་གང་ཡོད་དགོས། ད་དེ་བཅས་པ་གཙོར་ཏེ། མོ་ཊ་སྟེང་བཞག་ཀྱོག་གི་ཁྲི་6་དེ་ཚུར་ལེན་ཨེ་ལས་མོ་ཊ་མོ་གོ་ཟེར་ཨེ་ནི་ང་ཚོ་རིའི་ངལ་གསོ་མ་སྐྱིད་རོང་འགྲོ་ཞིག་མེད་པས་ཨམ་དང་ང་ཚོ་མཉམ་དུ་འགྲོ་པ་ཟེར་འོ་དེ་ཨེ་ལས་འགྲོ་ཐུབ་མ་པ། ཀི་ཏུ་དཔལ་འབྱོར། སྐྱིད་རོང་འགྲོ་བ་དེ་ངས་ལོ་གཉིས་ཏག་ཏག་སྒུག་འདུག་ཨ། ངས་ཆོས་གྲོགས་ཤིག་དང་གང་ཕྱིན་ཆད་མ་དུ་ཡིན་ཤ་སྟག་གི་བཏང་མིན་གྱི། ད་ལོ་སྐྱེས་དོན་དུས་ཅིག་སྐྱིད་རོང་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་ཨ། འོ་དེ་ཤི་དང་མེད་བཟོ་ག་ཅན་ཨ་མོ་འགྲོ་ག་ནི་བྱ་མོ་བ། འོ་དེ་ཨ་མ། དེ་མིན་འབྲུག་གྲགས་ཨམ་ཁྱེད་འདྲ་དཀྲུག་དཀྲུག་འགྲོ་པོ་གོ། དེ་མིན་མོ་རང་ཆང་ས་རྒྱག་རྒྱལ་ཕྱིན་པ་གི། མ་གཞི་ནས་ང་ཚོ་སྐྱིད་རོང་ག་དུས་ཕྱིན་ཕྱིན་པ་ཅེ། དུས་སང་དུས་སང་ངས་ཡིན་གཅིག་མིན་གཅིག་ཁྲིད་ཐུབ་ཅེས་ཞུ། ད་ལས་ད་རེས་མོར་དེ་ཐུག་ཅེས་ཞུ་ངོ་། དེ་མོ་རང་གང་ཉོ་དེ་གལ་ཆེ། རྒྱུས་མེད་རྒྱུས་མེད་རྒྱུས་མེད་རྒྱུས་མེད། ཁྱོད་ཐབས་ཤེས་གཞན་པ་ཐོངས། གན་ཅང་ང་ལྟར་ཡིན་གཅིག་མིན་གཅིག་སྐྱིད་རོང་ཁྲིད་འོས་དོ། གལ་སྲིད་མི་ཁྲིད་ང་ཆུང་ཆུང་ཅང་རང་ཀྱང་དོ་ཨ་ཁུ་ཟེར། མ་གཞི་ཨ་མ་ལས་ཁ་མི་ཡོང་དཔལ་འབྱོར། དེ་ཨམ་ཁོ་ཚོའི་ཆོས་གྲོགས་གང་མ་སྐྱིད་རོང་ངོ་མ་ཆུན་ཆ་འགྲོ་མྱོང་ནོ་ག་དེ་ཨམ་སོ་སྤྱི་བོ་མེད་ཙང་ཡང་། ཁོ་ཚོའི་དོན་གཅིག་ཁ་རྐྱང་ར་ཞུས་འགྲོ། ད་ལས་ཐབས་ཤེས་གཞན་པ་རེ་ནོ་ག་དུས་དང་ངོ་། ཨེ་ལས་ཨམ་མ་ཁྲིད་ཡ་དེ་ངེས་རྒྱུན་ཞོག་ད། བྱས་ཙང་བྱས། ཨ་ལས། ད་འོ་འདི་བྱས་པ། སྦོམ་འགྲམ་ཉལ་གྱི་ཟབ་སྦྱོང་འཛིན་ས་ཅིག་འགྲོ་ཡ་ཟེར་ག་ད་ལས་ད་རེས་རང་ག་དུས་གཡུག་ཞོག་པ་ཨ་ནི་སློབ་ཡོན་ཁྲི་3་ཅིག་འགྲོ་འཇུག་ཐུབ་ཀྱང་དེ་འོ་དེ་གང་དུ་ཐབས་ཤེས་བཏང་བཏང་བ་གི། ཨ་ཙི་དཔལ་འབྱོར། ད་འདི་ལྟ་ཡོང་བ་བྱས་དེ་སྦོམ་ཁོ་ཚོའི་འཛིན་གྲྭའི་ཕྲུ་གུ་མང་ཆེ་འགྲམ་ཉལ་འཛིན་གྲྭའི་ནང་ཐོ་རྒྱག་བྱས་ནས་དེ་ང་ཚོའི་སྦོམ་མ་བཏང་སྦོམ་མི་ཕྲུ་གུ་མདུན་ཁ་རྐྱང་ཅིག་རྒྱག་གོ། ཨ་ཙི་གཡུ་སྒྲོན། སྤུ་འགྲམ་ཉལ་ཅང་ག་ག་དུས་ཕྱིན་ཕྱིན་པ་དེ་ནོར་འོ་མ་གི་མི་ཚེ་དོན་ཆེན་དུས་ཤུགས་ཆེན་ཡོང་མདོག་མེད་གོ་ཙི། དེ་ལྟ་ངས་ཧ་གོ་ཡོད་ཅེ། ཅེ་ནས་ཕྲུ་གུ་བོད་ཤུ་མེད་མ་སོ་ད་དེ་སོ་ཕྲུ་གུ་འགན་ཁུར་ཁྱིམ་འདི་མ་ཤེས། ཨ་ཙི་གཡུ་སྒྲོན། ངས་ཕྲུ་གུ་འགན་མ་ཁྱེར་གོ་དུས་བྱས་ཟེར་ཨ། མ་གཞི་ནས་ཕྲུ་གུ་སློབ་སྦྱོང་ཡག་ཅེ་བྱེད་མ་བཅུག་ཅེ་འགྲམ་ཉལ་ཅང་ཅེ་གོ་བ་གཏོང་ཉན་པས་ཨ། བན་པ་དེ་ཕྲུ་གུ་སོ་སོའི་མྱོང་ཚོད་གང་འགྲམ་ཉལ་ བན་པ་དེ་ནོར་འོ་མ་གང་ཡོད་གལ་ཆེན་པ་གི་ཕྲུ་གུ་འགྲམ་ཉལ་ག་དུས་ཅང་ཅང་མ་པ་གི་འོ་མ་ནོར་མི་ཚེ་དོན་ཆེན་ཐུག་དེ་པོ་ཕྲུ་གུ་འགྲམ་ཉལ་ག་དུས་ཅང་ཅང་པ་གཡུ་སྒྲོན་ཁྱོད་ཨུ་ཚུགས་དང་ར་མ་ཁྱེད་ད་ཨུ་གོ་ཕྲུ་གུ་འགྲམ་ཉལ་དེ་མ་གཞི་མ་གཞི་ནས་ཡིན་གཅིག་མིན་གཅིག་འགྲམ་ཉལ་ཅང་དགོས་ཡ་ཟེར་ནས་ཨོ། ཤོད་གང་ཅི་མི་འདི་རོགས་བྱེད་འདོད་མེད་བྱེད་འདོད་མེད་བྱེད་ད་པ་ཡིན་གཅིག་མིན་གཅིག་ད་ལས་གང་པ་ཅིག་བྱས་ཤོག་ཨ་ཙི་ད་ལས་ཁྱེད་གཉིས་རྒྱག་རེས་མ་རྒྱག་ད། དེ་ཁྱེད་གཉིས་བྱེད་ཁ་བའི་འགན་མེད་ཨ། ང་གཏུག་མིན་ཙམ་གྱིས་བསྟན་འགྲིག་ག་དེ་གཞན་པ་དེ་ག་ང་རང་ཐབས་ཤེས་བཏང་ཆོག་འབྲུག་གྲགས། དགོང་མོ་སོང་གོ། ཅོ་ཅོ་འཇོན་ཐང་མེད་ཙང་སོ་སོ་ཞིབ་ཅིག་སྤྲོད་ཐུབ་མ་སོང་། ད་རུང་ཅོ་ཅོ་ཀུང་སི་ནས་ཅང་ཅིག་སྒོར་2,000་ཞིག་ནོ། དེ་ཅོ་ཅོ་ག་སོ་བསྐུར་ཡོང་ནོ། ཡ་ཅོ་ཅོ། དཔལ་འབྱོར་ཨ་ལས་སྒུག་ད། ཅང་ཅིན་2,000་དེ་སོ་སོའི་གཉེན་ནས་ང་སྟེར་ཟེར་ག་དེ་ནི། ང་ད་སྐུད་མེད་གང་ཡོད་བྱས་ཚར། ང་ཚོ་ཧྲི་ཤིའུ་ཤི་ལ་རྩི་ཐང་ཀུང་ཡོན་གསར་པའི་ནང་བཙུགས་ཀྱོག་གི་ལ་རོག་ཧྥང་ཝང་ཧུ་ཁྲ་ཧྥུ་སི་དེ་སྐྱིབས་ཤིང་ན་ནོ་ས་འོ་དེ་ནང་ད་ཁ་ཅིག་ག་འགྲོ་ཡ་བྱེད་དེ་ཁྲི་2་དེ་མེན་དེ་ང་ཀུ་ཏུ་ཅིག་པོ་གི། ཨ་ཙི་གཡུ་སྒྲོན་སོ་དོན་དག་གལ་ཆེ་ཆུང་ཧ་མ་གོ་དེ་འདྲ་རྐང་པ་གི་ཨ་རྩི་ཐང་ལྟོ་ས་ག་དུས་བྱིན་ཅི་མ་པ་གི་ནོར་འོ་མ་གི་མེ་ཚེ་སྟོན་ཅི་ཐུག་བསྡད་པ་གོ། ཨ་ཙི་མ་པ་བྱས་ཏེ་ལ་རོག་ཧྥང་ནང་སྐད་གྲགས་ད་རབ་ཅིག་དེ་ང་ད་ཐེངས་གཅིག་འགྲོ་མྱོང་མེད་དོ། མི་ནས་ཧྲེ་ལ་ད་གོ་དུང་ཅེ་གྲུབ་ཤི་ན་ཡོད་ས་དེ་ང་ད་ཁ་ཅིག་ག་འགྲོ་ཡ་བྱས་ཚ་ད་དེ་མ་ད་ཀུ་ཀུ་ཅིག་ད་དངུལ་འདོན་མ་ཐུབ་ན་ད་འོ་ན་ཁང་པ་ནས་བཙོང་ཅིག་འོ་མ་རྒྱབ་སྐྱོར་བྱས་པ། ཨ་ཙི་དཔལ་འབྱོར་ད་ཁྱོད་གང་སུས་པས་ཨ་ཁང་བཙོང་ང་རྐུ་མ་ཉན་པ་གས། ང་རྒྱུས་མེད། ག་ད་དངུལ་ཐབས་ཤེས་བཏང་བྱས་འོ་མ་རྒྱབ་སྐྱོར་བྱས་ཏེ་བཙོང་ཡིན་ད་རེད། རྒྱབ་སྐྱོར་བྱས་ལས་ཅི་ཐང་ཡོད་པོ་ཁང་བཙོང་བྱས་རྒྱབ་སྐྱོར་བྱས་དེ་འདྲས་སུས་འདྲ་བོ་འགྲོ་རྒྱག་གིན། ཨ་ཙི་གཡུ་སྒྲོན་སོ་སོའི་སེམས་ནང་ལ་རྒྱུ་ནོར་གལ་ཆེ་དེ་འདྲས་འདུག་ག་ཨ། ནས་སོ་སོའི་འོ་མ་གྲུང་གྲུང་པོ་གོ་ང་ཚོའི་བག་ཤེས་བཙོང་དགོས་ལས་མ་བྱུང་ནས་འོ་མ་རྒྱབ་སྐྱོར་བྱེད་མ་པ་གི། སྐྱག་པའི་འོ་མ་གྲུང་གྲུང་མ་གཞི་ནས་ཁྱེད་རང་གང་དུ་ལག་པ་ཐང་ཐང་གོ་ཁྱེད་རང་གང་དགོས་ཁྱེད་རང་དཀའ་ལས་སྐྱོ་བྱས་ཉོས་ཤིག་རྟག་པར་ཞིག་ང་ཚོའི་སོག་པ་ཡ་ང་ཁྱེད་རང་ཕ་མ་ག་ཨ་མ་ཨ་ཅག་ཁྱེད་ཤོད་ཐང་ཉན་མ་དེ་འདྲས་མེད་ཤོད་མེད། ང་ཚོ་ཡང་ན་དུ་ན་ཁྱིམ་ཚང་གཅིག་མིན་གོ་ཨ་ཅག་བས་བས། སྐྱག་པའི་ཁྱིམ་ཚང་གཅིག་སྐྱག་པའི་སྤུན་ཀྱག་གྲུང་གྲུང་རྒྱུས་མེད་མ་སོང་མ་སོང་མ་སོང་། ཨོ་སོང་སོང་སོང་ཨ་ཅག་ཨ་ཅག་ཨ་ལེ་ཀུ་ཀུ་ཀུ་ཨ་ལེ་ང་སྐད་ཤོད་ཤོད་ཀུ་ཅོ་ཅོ་ང་ཁྲི་2་བསྟན་ཙང་ཨ་ཅག་ཀྱང་སྤྲེའུ་རྒྱག་གི་འདུག་དེ། འབྲུག་གྲགས། འབྲུག་གྲགས། སོ་སོའི་ཅོ་ཅོ་ལ་འཇོན་ཐང་མེད་ཙང་སོ་སོ་རོགས་བྱེད་ཐུབ་མ་སོང་འབྲུག་གྲགས། ད་ཡིན་ན་སྟབས་ཡག་སོང་། ཨ་མ། ཕྲུ་གུ་ལོག་སོང་ཚང་གོ། ད་ཁི་བཤད་ཅེས་སོ་དཔལ་འབྱོར། ད་ཨེ་ལེ་འབྲུག་གྲགས་སོ་སོའི་ཐབས་ཤེས་ན་ལྟོ་ཨ་ཟིག་གི་ས། ད་ཨམ་སོ་སོ་གམ་པ་གི་ཧྲི་ཡིལ་སྐྱིད་རོང་འགྲོ་བ་འདི་དང་གཡུ་སྒྲོན་གྱི་རྩི་ཐང་ལ་ཡ་ལང་རོག་ཧྥང་ནང་ལ་ཡ་ལྟོ་ས་ག་འགྲོ་བ་འདི་གཏན་འཁེལ་རབ་ཡིན་དོ། ཨ་ལེ་ཨོ་ཨོ་ཨོ་དུས་ཁོ་རེ་ཁ་ལེ་སྐྱོ་ན་དེ་ལས་ཡག་ཅེ་འོ་མ་ནིང་ག་ཡ་ལྟོ་ཚ་རོགས་ཡོད་ཨེ་ནས་དུ་ཤོག་ཨ་མས་ལྟོ་མ་ཁྱེར། ཨ་ལེ་སེ་ལེ་སེ་ལེ་སེ་ཨ། བྱིས་ཕྲུག་ཐབས་ཤེས་འོ་དེ་འདྲ་ཞིག་མ་བཏང་ན་རྟག་པར་རུ་ཞིག་ཉལ་ལོག་ནས་ཁྲ་འཇིབ་ཙི་རྒྱག་གི། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འདི་ག་ཡིན་ནི་ལྷོ་ཁ་གྲོང་ཁྱེར་ལང་རོག་ཧྥང་ཝང་ཧུ་ཁྲའོ་ཧྥོ་ཞེས་པ་དེ་ཡིན། ད་འདི་གར་ཞལ་ལག་མཆོད་གར་ཕེབས་ཡིན་ན་དུས་རྒྱུན་ཟ་ཁང་ནང་སླེབས་ནང་བཞིན་མིན་པ་བྱས། ལྷ་ཡུལ་སླེབས་པའི་འདྲ་རེད་ཤག་ལྷ་ཡུལ་སླེབས་རེད་ཤག་ཟེར་ཡ་ག་རེ་ཡིན་ན་ཞུས་པ་ཡིན་ན། ཁོ་རང་ཚོ་དེ་གཙོ་གཙོར་དེ་ཡོན་ཆབ་ཡག་པོ་འདུག་ལ། ཆུ་ཡོད་པ་ལྕང་མ་ཡོད་པ་རྡོ་ཡོད་པ། ཨ་ནི་དེ་མ་ཟད་ན་ཞལ་ལག་ཆ་བཞག་པ་ཡིན་ནའི་ལས་ང་རང་ཚོ་གི་རྒྱ་ཟས། ནུབ་ཕྱོགས་ཟས་ཨ་ནི་ཞི་ཚང་དང་ཀྲུང་ཚང་ཞུ་རེད་པ། དེ་མ་ཚད་ན་རྒྱ་ཁོག་ཨ་ནི་དེ་འདྲས་ཀྱི་ཞལ་ལག་མང་པོ་ཞེ་པོ་འདུག་སྣ་ཁ་མང་པོ། བྲོ་བ་ཞིམ་པོ། དེ་མ་ཚད་ཡིན་ན་རིན་གོང་ཚ་པོ། ཨ་ནི་ང་རང་ཚོ་དགུང་ལོ་ག་འདྲས་ཞུ་རེད་ད་80后90后00后ཞུ་རེད་པ། ང་རང་ཚོ་གི་ད་ཁ་དེ་བྱེད་ཡ་གི་ས་ཆ་རྩེ་གྲས་ཅིག་རེད་ཤག་དེ་འདྲས་ཡང་ཟ་ཁང་དེ་འདྲས་ནང་ལ་ཡོང་ཅིག་བྱས་ཡང་བརྙན་ཐུང་ཅིག་ཕར་ཅིག་བྱས་གྲོགས་ཚོམས་དང་འདབ་རྒྱས་ནང་བསྐུར་ཡིན་ན་ཡང་དངོས་གནས་སྤྲོ་མདོག་ཁ་པོ་བྱས། ཨ་ནི་ང་རང་ཚོ་རྒྱལ་སྟོན་དུས་ཆེན་ལ་ཡང་ཕེབས་ཡིན་ན་ཨ་ནི་དེ་བས་དུས་རྒྱུན་དང་མ་འདྲ་བ་གི་བྱེད་སྒོ་མང་པོ་དང་བྱེད་སྒོ་སྤེལ་རིང་ཞིག་ལ་ཡང་བྱ་དགའ་མང་པོ་སྤྲོད་ཡ་རེད་ཤག་བྱས་ཙང་རྣམ་པ་ལྷན་རྒྱས་རྒྱལ་སྟོན་དུས་ཆེན་ལ་ཡང་ང་རང་ཚོ་ལང་རོག་ཧྥང་ནང་ལ་ཡང་ད་ཁ་ཅིག་གནང་ག་ཕེབས་ཡིན་ན་ཡག་པོ་ཞེ་དྲག་འདུག་ང་རང་ཚོའི་ལྷོ་ཁ་གྲོང་ཁྱེར་གྱི་སྤྱི་གླིང་གསར་པའི་ནང་འདུག་ཨ་ནི་དེ་མ་ཟད་ང་རང་ཚོ་ལྷོ་ཁ་གྲོང་ཁྱེར་ལང་རོག་ཧྥང་གི་ཡིན་ན་ཆེད་མངགས་རྒྱལ་སྟོན་དུས་ཆེན་ལ་ཡང་ཚལ་གསར་པ་ཞིག་བཏོན་གནང་ཤག་ཚལ་དེའི་མིང་ལ་ཡང་ཤིན་ཙང་ཧྲི་རུང་ཧེ་ཚལ་ཞུ་གི། ཨ་ནི་དེའི་གཙོ་བོ་དེ་ག་རེ་ཞུ་བ་རེད་ཟེར་ན་ཨ་ནི་ང་རང་ཚོ་ཧི་མ་ལ་ཡའི་རྒྱ་གྲོ་སྔར་རྒྱུན་འདས་པའི་རྨང་གཞིའི་འོག་ལ་ཡང་ཨ་ནི་རྒྱ་ནག་ཡུན་ནན་ཀུའེ་ཀྲོའུ་སི་ཁྲོན། ཨ་ནི་ཤི་ཧྲི་ལ་སོགས་པའི་གི་ཚལ་གྱི་རྒྱ་གྲོ་མཉམ་དུ་བསྲེས་པ་དེ་འདྲ་རེད་ཤག་རྒྱ་སྐད་བརྒྱབ་ཡིན་ན་喜马拉雅味道加上云贵川西式的味道融合菜ཞུ་གི། བྱས་ཙང་ང་རང་ཚོ་རྒྱལ་སྟོན་དུས་ཆེན་གྱི་ངལ་གསོ་ཡ་ང་རང་ཚོ་ལྷོ་ཁ་གྲོང་ཁྱེར་གྱི་ལང་རོག་ཧྥང་ནང་ལ་ཡ་ད་ཁ་ཅིག་གནང་ག་ཕེབས་ཡིན་ན་དངོས་གནས་སྤྲོ་པོ་ཞེ་དྲག་འདུག